ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རོགས་ཐུབ་པ་ཞུ་ཟེར། ད་ད་རིང་འཛམ་གླིང་གི་གསར་འགྱུར་མང་པོ་ནང་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཨི་རན་དང་ཨ་མི་རི་ཀ་གཉིས་དེ་ཡོང་རྒྱུ་བསྡད་པའི་གི་ཁོ་གཉིས་ཀྱི་ད་གྲོས་མཐུན་ཡང་ན་ཚིག་ཐོ་དེ་ལ་མཚན་རྟགས་རྒྱག་རྒྱུ་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གསང་བའི་ལས་ཁུངས་གཙོ་འཛིན་དེ་འདྲ་གཅིག་གིས། འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་གི་བཟང་ཆ་ཡང་ན་དགེ་མཚན་དེ་ཙམ་མེད་ཚུལ། མ་ཟད་པའི་གི་ཨི་རན་གི་ཨ་ནི་གི་གནད་དོན་དེ་དང་འབྲེལ་བའི་གི་ད་གི་ཨ་མི་རི་ཀ་གི་འདོད་པ་གཞིར་བཟུང་གི་ཡོང་མི་སྲིད་པ་ལ་དོགས་གཞི་ཆེན་པོ་ཡོད་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་6་པའི་གི་ཚེས་པ་16་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟར་བྱས་ན། གོང་ཞུས་དང་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ད་དེ་བཞག་འཛིན་སའི་ཡར་རྒྱས་འགྲོ་བ་མ་ཟད་པའི་གི་ཁོ་གཉིས་བར་རུ་གི་ད་དམག་འཁྲུག་མཇུག་སྒྲིལ་དང་འབྲེལ་བའི་གི་ད་ཚིག་ཐོ་ཡང་ན་གྲོས་མཐུན་གི་གཞི་གྲངས་དེ་འདྲ་ཅིག་ལ་ཨ་ནི་གི་མཚན་རྟགས་རྒྱབ་རྒྱུ་གི་མོས་མཐུན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། མཚན་རྟགས་རྒྱབ་རྒྱུ་གི་དུས་ཚོད་དེ་འདྲ་ཡིན་ན་ཨ་ནི་ཟླ་བ་འདིའི་གི་ཚེས་པ་19། གཟའ་པ་སངས་ཉིན་མོ་དེ་ལ་ཡིན་པ་དང་། ས་ཆ་དེ་འདྲ་ཡིན་ན་སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ལོ་ཡ་འདིའི་ནང་ལོགས་ཀྱི་ཡིན་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་དང་འབྲེལ་བའི་གི་ཁ་སང་བར་དུ་གནས་ཚུལ་ཐོན་པ་ལྟར་བྱས་ན། མཚན་རྟགས་རྒྱག་མཁན་དེ་འདྲ་ཡིན་ན་ད་གཙོ་བོ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དང་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་བཅས། དེ་བཞིན་གྱི་ཨ་ནི་གི་ཨི་རན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ག་ལི་བཱ་ཧྥུ་ལོ་ཡ་ད་འདི་ཚོ་གསུམ་ཡིན་ཚུལ་དེ་འདྲའི་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ན་ད་གནད་དོན་དེ་དང་འབྲེལ་བའི་གི་ཨ་ནི་ཅིག་དོགས་གཞི་ཅན་གྱི་ཡང་ན་གསང་བའི་གི་གནད་དོན་དང་འབྲེལ་བའི་གི་ཨ་མི་རི་ཀ་གསང་བའི་ལས་ཁུངས་ཀྱི་གཙོ་འཛིན་དེ་འདྲ་ཅིག་གིས་ཨ་ནི་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ད་དེ་ཆི་རེད་འདུག་ཟེར་ཙམ་པ། ད་ད་རེས་ཀྱི་མཚན་རྟགས་རྒྱབ་རྒྱུ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཨི་རན་གྱིས་དེ་བཞིན་གྱི་ལག་བསྟར་བྱེད་མི་སྲིད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་ད་ལྟ་བར་དུ་ཁོ་གཉིས་བར་དུ་གྲོས་མཐུན་བྱུང་བའི་གི་དམིགས་བསལ་གྱི་ཚིག་ཐོ་ཟེར་གྱི་རེད་བ། Memorandum of Understanding ལོ་ཡ་འདིའི་ནང་ལོགས་ལ་ད་གཙོ་བོ་དེ་དེ་ནང་ལོགས་མཚན་རྟགས་བརྒྱབ་ནས། ད་མཚན་རྟགས་བརྒྱབ་ནས་འདི་ནང་ལོགས་ལ་དོན་དག་གཙོ་བོ་ག་རེ་ག་རེ་འཁོད་ཡོད་པ་རེད་ཟེར་དུས་ཙམ་པ། ད་འདི་ནང་ལོགས་མཚན་རྟགས་བརྒྱབ་པ་ཡིན་ན་འདི་ནང་ལོགས་ནས་ཨ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདིའི་སྒོ་ཕྱེ་རྒྱུ་དང་ཤར་དུ། དེ་ནས་ཨ་མི་རི་ཀ་གི་ཨི་རན་གྱི་ཚོང་འབྲེལ་གྲུ་གཟིངས་དེ་ཚོ་བཀག་སྡོམ་བྱས་བསྡད་པ་མཚོ་ཐོག་ནས་འདི་ཚོ་ཨ་ནི་ཅིག་མེད་པ་བྱེད་རྒྱུ། དེ་ནས་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་དེ་མུ་མཐུད་ནས་ཨ་ནི་ཅིག་འགྲོ་རྒྱུ། དེ་ཨི་རན་དང་ཨ་མི་རི་ཀ་གཉིས་ཙམ་མ་ཟད་པའི་གི་ལེ་པ་ནོན་དང་དེ་ཚོ་ཡི་ཚང་མ་ཚུད་པའི་གི་ཐོག་ནས་བཀོད་ཡོད་པ། དེ་བཞིན་གྱི་ཨ་ནི་འབྱུང་འགྱུར་གྱི་ཁོ་གཉིས་བར་གྱི་ད་ལྟ་ད་གནད་དོན་མང་པོ་ཅིག་སེལ་ཐུབ་ཡོད་མ་རེད་བ། ད་མཚན་རྟགས་བཀོད་ཀྱི་ཚིག་ཐོ་ཙམ་རེད་མ་གཏོགས་པའི་གི་དེའི་གི་ཁོ་གཉིས་བར་གྱི་གནད་དོན་ཚང་མ་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་མཚན་རྟགས་རྒྱག་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ཁོ་གཉིས་བར་གྱི་གནད་དོན་མང་པོ་ཅིག་ད་ལྟ་ཆི་ཟེར་གི་རེད། ཅིག་དཀའ་ངལ་དེ་སེལ་ཐུབ་མེད་དུས་འདིའི་ཐོག་ལ་མུ་མཐུད་ནས་གྲོས་མོལ་བྱེད་དགོས་དུས་གྲོས་མོལ་བྱེད་རྒྱུ་ལ་ཁོ་གཉིས་བར་ནས་ཉི་མ་མང་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲའི་མ་འོངས་པ་ལ་དཀའ་ངལ་སེལ་མ་ཐུབ་ཡ་དེ་ཚོ་སེལ་ཡག་གི་ཆེད་དུ་ཨ་ནི་ཅིག་མུ་མཐུད་ནས་ཆི་ཟེར་གི་རེད། ཅིག་གྲོས་མོལ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཉི་མ་60་རིང་ལ་ཕར་འགྱངས་བྱས་ནས་འདི་གི་ནང་ལོགས་ལ་ད་གནད་དོན་དེ་ཚོ་སེལ་རྒྱུ་དེ་ཚོ་ཨ་ནི་ད་རེས་ཁོ་རང་གཉིས་ཀྱི་ཚིག་ཐོ་གི་སྒྲོམ་གཞིའི་ནང་ལོགས་ལ་གནད་དོན་ཆེ་ཁག་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཁོ་གཉིས་བར་ལ་མ་འོངས་འབྱུང་འགྱུར་ནང་ལོགས་གྲོས་མོལ་མུ་མཐུད་ནས་བྱེད་རྒྱུ། ད་ལྟ་དཀའ་ངལ་སེལ་ཐུབ་མེད་ཚུལ། གྲོས་མོལ་བྱེད་ཐུབ་མེད་ཚུལ་ཟེར་རྒྱུ་དེ་ཚོ་ཆི་རེད་ཟེར་དུས་གཙོ་བོ་ཆེ་ཤོས་དེ་འདྲ་ཡིན་ན་ད་རྡུལ་ཕྲན་གྱི་ལས་གཞི་དེ་ཚོ་གི་རིགས་རེད། ད་རྡུལ་ཕྲན་གྱི་ལས་གཞི་ནང་ལོགས་ཡིན་ན་རྡུལ་ཕྲན་གྱི་ད་དམིགས་བསལ་གྱི་གཏེར་རྫས་ཡུ་རེ་ནམ་དེའི་རིགས་ནང་ལ་རེད། དེ་དང་མཉམ་དུ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་ད་ལྟ་ཡིན་ན་མ་འོངས་པ་ལ་བཟོ་མ་ཆོག་ད་གང་ལྟར་དེ་འདྲ་གི་གནས་ཚུལ་དེ་ནི་དེ་དང་འབྲེལ་བའི་གི་དམིགས་བསལ་གྱི་བཟོ་ལས་ཁང་དང་དེ་ཚོ་མེད་རྒྱུ། དེ་དང་མཉམ་དུ་ཨ་མི་རི་ཀ་གིས་ཨ་ནི་ཅིག་ཨི་རན་གྱི་ཐོག་ལ་ད་ཆད་པ་འཇོག་པ་འདི་ཚོ་ཨ་ནི་ཅིག་ཆག་ཡང་གཏོང་རྒྱུ་དེ་རེད། དེ་བཞིན་གྱི་ད་གནད་འགག་ཐུག་བསྡད་ས་གཅིག་དེ་ག་རེ་ཟེར་ཙམ་པ་ཨ་ནི་ཅིག་ཨི་ཟི་རལ་གྱིས་ད་རེས་ཁོ་གཉིས་བར་གྱི་གྲོས་མཐུན་འདི་ལ་ཧ་ཅང་གི་རྒྱབ་འགལ་ཆེན་པོ་ཞིག་རེད་བསྡད་པ་དེ་ཁོ་རང་ཚོ་གིས་མུ་མཐུད་ནས་ལེ་པ་ནོན་གྱི་ཐོག་ལ་ཨ་ནི་དྲག་རྒོལ་བྱེད་ཀྱི་ཡིན་ཟེར། རྒྱུ་མཚན་དེ་ལེ་པ་ནོན་ནང་ལོགས་ལ་ཡོད་པའི་གི་ཧ་ཟི་བོ་ལ་དེ་ཚོ་རྩ་མེད་བཟོ་རྒྱུ་ཡིན་པ་མ་ཟད་པའི་ད་ལྟ་ལེ་པ་ནོན་གྱི་ལྷོ་ཕྱོགས་ལ་ཨ་ནི་ཅིག་ས་ཆ་གང་ཙམ་ཅིག་ནང་ལོགས་ལ་ཨི་ཟི་རལ་གྱི་དམག་དཔུང་བཙན་འཛུལ་བྱས་ནས་དེ་ནང་ལ་དམག་མི་ཡོད་པ་བཤད་དེ་དམག་མི་དེ་ཚོ་ཕྱིར་འཐེན་བྱེད་རྒྱུ་མིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། གནད་དོན་དེ་གི་ཐོག་ནས་བཤད་པ་ཡིན་ན་ཁོ་གཉིས་བར་མཚན་རྟགས་རྒྱག་རྒྱུ་ནང་ལོགས་ནས་ཨ་ནི་ཅིག་གནད་འགག་གསུམ་པ་དེ་ཁོ་གཉིས་བར་གྱི་ཨ་ནི་ཅིག་མེ་འཕེན་མཚམས་འཇོག་ཚང་མ་བྱེད་དགོས་ཀྱི་ཟེར་འདི་བཀོད་ཀྱི་ཡོད་རེད་བ། དེ་ཨི་རན་དང་ཨ་མི་རི་ཀ་གཉིས་ཙམ་མ་ཟད་ཀྱི་ལེ་པ་ནོན་དང་དེ་ཚོ་ཚང་མ་ཚུད་དེ་དུས་འདིའི་གི་ཁོ་གཉིས་བར་གྱི་མཚན་རྟགས་རྒྱག་རྒྱུ་དེ་ལ་ཧ་ལས་པ་གི་བར་ཆད་ཆེན་པོ་ཞིག་བཟོ་བསྡད་དུས་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་པ་དང་ ཨ་ནི་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་བར་ལ་ཧ་ཅང་གི་རྩོད་གླེང་ཆེན་པོ་ཆགས་པ་དེ་རྒྱུ་མཚན་གཙོ་བོ་གཅིག་འདི་ལ་ཐུག་བསྡད་པ་ཟེར་གི་རེད་བ། གང་ལྟར་དེ་ཨ་ནི་ཁོ་གཉིས་བར་ལ་ད་ལྟ་གནད་དོན་སེལ་ཐུབ་མེད་པའི་གི་གནད་དོན་གལ་ཆེན་གཅིག་དེ་བཞིན་གྱི་ཁོ་གཉིས་བར་ལ་ད་ཆི་ཟེར་གི་རེད། གཅིག་གོང་ལ་བཤད་པའི་གི་གནད་དོན་ད་ད་ལྟ་སེལ་མ་ཐུབ་ཡང་ད་མ་འོངས་པ་ལ་མུ་མཐུད་ནས་གྲོས་མོལ་བྱེད་རྒྱུ། འདི་ཚོ་གྲོས་མོལ་བྱེད་ཐུབ་པ་ཡིན་ན་ད་དེ་ཚོ་ལག་བསྟར་གང་འདྲ་བྱེད་རྒྱུ། དེ་ནི་སྐུལ་འདེད་ག་རེ་གཏོང་རྒྱུ། མ་འོངས་པར་ཟེར་རྒྱུ་ཡོད་རེད་བ། ད་གང་ལྟར་དེ་ཚོ་དང་འབྲེལ་བའི་ཐོག་ནས་གནད་དོན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་ད་ལྟ་དཀའ་ངལ་སེལ་མ་ཐུབ་ཡང་མ་འོངས་པ་ལ་སེལ་རྒྱུ་གི་ཁོ་གཉིས་བར་གྲོས་མོལ་མུ་མཐུད་ནས་ཉི་མ་60་གི་རིང་ལ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་འགག་ཐུག་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེ་འདྲ་གི་གནས་ཚུལ་ཡོང་དུས་དེ་དང་འབྲེལ་བའི་གི་གོང་དུ་ཞུས་པ་ནང་བཞིན་གི་ད་ཨ་མི་རི་ཀ་གི་གསང་བའི་ལས་ཁུངས་གཙོ་འཛིན་དེ་འདྲ་ཅིག་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་ལ་ད་ག་རེ་ལབ་དགོས་རེད། ཤེས་རྟོགས་འོང་ཡག་གི་ཆེད་དུ་ཡིན་ན་རེད། ཡང་ན་ཉེན་བརྡ་གི་ཚུལ་དུ་ཡིན་ན་རེད། ཨ་ནི་ཅིག་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་དེ་དུས་དེའི་རང་བཞིན་གྱི་གསང་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། རྒྱུ་མཚན་ཅི་རེད་ཟེར་ན་དེའི་གསང་བའི་གི་ལས་དོན་གྱི་གཙོ་འཛིན་ཅིག་གི་སྐད་ཆ་བཤད་ཡོང་དུས་དེའི་གསང་བའི་གི་ལས་ཀ་གི་ངོ་བོ་ཅིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་རེད། ད་དེ་འདྲ་ཡིན་ན་གཙོ་བོ་དེ་Central Intelligence Agency ལོ་CIA་ལོ་ཡ་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་ཨ་མི་རི་ཀ་གི་གསང་བའི་གི་ལས་ཁུངས་ཆེན་པོ་འདིའི་གི་གཙོ་འཛིན་དང་ཡང་ན་ངེས་སྟོན་པ་ཌའི་རེག་ཊར་ལོ་ཡ་འདིའི་ཁོ་གི་མིང་ན་ཇོན་རེད་ཁི་ལིཕ་ལོ་ནས་འདི་འདྲ་ཅིག་ལབ་འདུག་ཁོ་གིས་ད་གནད་དོན་དེ་འདྲ་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཌོ་ནལ་ཊམ་ཕ་ལ་ཉེན་བརྡ་དང་ཡང་ན་ཤེས་རྟོགས་ཆེད་དུ་སྐད་ཆ་བཤད་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་ཁོ་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་6་པའི་གི་ཚེས་པ་19་ཉིན་མོ་དེ་ལ་ཁོ་གཉིས་བར་ལ་ད་མཚན་རྟགས་རྒྱག་རྒྱུ་དེ་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་པ། ད་དེ་དང་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་པ། གང་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་ཁོ་གི་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ་གཙོ་བོ་དེ་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཁོ་གི་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་ཨི་རན་གྱི་ཆེས་རྩེ་ཕུད་ཀྱི་འགོ་ཁྲིད་གཅིག་གིས་ད་ལྟ་མིང་བཏོན་མི་འདུག་འགོ་ཁྲིད་གཅིག་གིས་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཨི་རན་གྱིས་ད་ད་ལྟ་ཨ་མི་རི་ཀ་མཉམ་དུ་ལས་ཅིག་མངོན་གསལ་དོད་པོ་གི་ཐོག་ནས་བཤད་སྡོད་རྒྱུ་གི་ཅིག་ཁོ་གཉིས་བར་ལ་གྲོས་མཐུན་ཅིག་ཡོད་རེད་པ། ད་དེ་དང་རང་བཞིན་གྱི་འགལ་བ་ཆགས་བསྡད་པའི་གི་གནད་དོན་ཅིག་བཤད་ཡོད་ཚུལ་དེ་འདྲ་གི་བཤད་ཤག་དེ་བཤད་ཡོང་དུས་ཙམ་པ་དེའི་གི་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན་ཨི་རན་གྱིས་ཨ་ནི་ཅིག་རྒྱབ་མདུན་གྱི་ལས་ཀ་བྱེད་བསྡད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་འདིའི་མཚན་རྟགས་རྒྱབ་པའི་དབང་དུ་བཏང་བ་ཡིན་ན་འདིའི་གི་མ་འོངས་པ་ལ་ཨ་ནི་ཅིག་དངོས་སུ་ད་ཨི་རན་གྱི་རྡུལ་ཕྲན་ལས་གཞི་འདི་ཚོ་དང་འབྲེལ་བའི་གི་ཨ་མི་རི་ཀ་ལ་ཅིག་དམ་བཅའ་བཞག་རྒྱུ་ཟེར་ན་རེད། ཡང་ན་ཨ་མི་རི་ཀ་གི་རེ་བ་ནམ་ཞིག་གི་ཡོང་མི་ཐུབ་རྒྱུ་ལ་ཐེ་ཚོམ་སྤྲང་མོ་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཁོ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་འདུག་གཉིས་པ་དེ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ཁོ་གི་བཤད་རྒྱུ་དེ་ཨ་མི་རི་ཀ་ནང་ལོགས་ཀྱི་ཆེས་མཐོ་གི་མི་སྣ་གི་བསམ་བློ་གཏོང་ཕྱོགས་ཡང་ན་ལངས་ཕྱོགས་འདི་འདྲ་དང་འབྲེལ་བའི་ཐོག་ནས་རེད་ཤག་ལངས་ཕྱོགས་ནང་ལོགས་ནས་ད་ལྟ་ཌོ་ནལ་ཊམ་གྱི་མཚན་རྟགས་རྒྱག་རྒྱུ་དང་འབྲེལ་བའི་ཐོག་ནས་འདིའི་གི་ཐོག་ལ་ཨི་རན་གྱིས་ཨ་ནི་ཅིག་བྱ་མི་སྲིད་པ་ཟེར་རྒྱུ་ཡོད་རེད་པ། ད་ཁོ་རང་ཚོ་ཁས་ལེན་པའི་དབང་དུ་བཏང་བ་ཡིན་ན་ཀྱང་ལས་ཀ་དེ་འགྲུབ་མི་སྲིད་པ་ལ་ཧ་ཅང་གི་དོགས་གཞི་ཆེན་པོ་ཡོད་རྒྱུ་ཟེར་ཡོད་རྒྱུ་རེད་པ། ད་གང་ལྟར་དེ་འདྲ་གི་ཆེས་མཐོའི་མི་སྣ་གསུམ་ཟེར་གྱི་ཡིན་འདུག་དེ་ནང་ལོགས་ནས་གཅིག་དེ་ཡིན་ན་ཨ་མི་རི་ཀ་གི་ད་ལྟ་ཕྱི་སྲིད་བློན་ཆེན་ཡང་ན་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷི་ཨོ་དང་དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེག་སེ་ཐི་བཅས་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལོ་ཡ་ད་འདི་གསུམ་གྱིས་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱི་ད་ལྟ་མཚན་རྟགས་རྒྱག་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་ན་ཧ་ཅང་གི་དོགས་གཞི་ཆེན་པོ་ཡོད་པ། དོགས་གཞི་ཆེན་པོ་དེ་ཅི་རེད་ཟེར་ཙམ་པ་མཚན་རྟགས་རྒྱབ་པའི་དབང་དུ་བཏང་བ་ཡིན་ན་འདིས་ཨ་ནི་ཅིག་ཨི་རན་གྱིས་དངོས་སུ་ལག་བསྟར་བྱེད་རྒྱུ་དེ་ཁག་པོ་ཡིན་རྒྱུ་ལ་གང་ལྟར་དེ་འདྲ་གི་དོགས་གཞི་ཆེན་པོ་ཡོད་ཚུལ་ཁོ་རང་གིས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ད་དེ་ཚོ་མང་པོ་ཅིག་འདྲ་ཡིན་ན་ཨ་ནི་ཅིག་གསང་བའི་གི་གནད་དོན་ཧ་ཅང་གི་ཚད་མཐོ་པོ་ཡིན་ཚར་དུས་དེ་ཕྱི་ལོགས་ལ་ཁྱབ་ཐུབ་ཀྱི་མེད་པའི་གི་གནས་ཚུལ་ཅིག་ཡིན་པ་ཡིན་ན་ཀྱང་ད་རེས་ཨ་ནི་ཅིག་གསང་བའི་ལས་ཁུངས་ཀྱི་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་ལས་ཀ་དང་ཐད་ཀར་འབྲེལ་བའི་གི་གནད་དོན་ཅིག་ཆགས་འོང་དུས་དེའི་གི་ཨ་ནི་ཅིག་ཞེ་ས་བཟོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནང་ལོགས་ནས་ཇེ་ཌི་ཝན་སི་གིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ཨི་རན་གྱིས་ཁོ་གཏམ་བཤད་ཅིག་ནང་ལོགས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་ཉེས་ཆད་བརྒྱབ་པ་དེ་ཚོ་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་རྦད་དེ་ད་ཧ་ལས་པ་གི་ད་ཉེས་པ་ཆེན་པོ་མང་པོ་བརྒྱབ་ཡོད་པ་ནང་ལོགས་ནས་ཨ་ནི་ཉེས་པ་ཆེན་པོ་བརྒྱབ་པ་དེ་ཚོ་ཆེ་བ་དེ་གི་རིགས་ཨི་རན་གྱི་ཐོག་ལ་ཨ་ནི་ཅིག་གུ་ཡངས་གཏང་རྒྱུ་དེ་འདྲ་ཡོང་མི་ཐུབ་ཚུལ། དེ་བཞིན་གྱི་ཨ་ནི་ཅིག་ཨི་རན་གྱི་རྒྱུ་དངོས་མང་པོ་ཅིག་ཨ་མི་རི་ཀ་གིས་བཀག་སྡོམ་བྱས་ཏེ་འདི་ཚོ་རིགས་དེ་ཡིན་ན་ཨ་ནི་ཅིག་ཨི་རན་གྱི་ཐོག་ལ་གཏན་དུ་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། ཅིག་བཀག་སྡོམ་མེད་པ་བཟོ་རྒྱུ་ཟེར་གི་རེད་པ། དེ་འདྲ་ཡོང་མི་སྲིད་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་ཚུལ། འདི་ཚོ་ལ་བལྟ་འོང་དུས་སྐད་ཆ་ནང་ལོགས་ནས་སྐད་ཆ་གོ་རྒྱུ་ཟེར་རྒྱུ་རེད་པ། དེ་གི་ཐོག་ནས་བཤད་ཡོང་དུས་འདི་ཚོ་གི་ཐོག་ནས་ཧ་གོ་ཐུབ་རྒྱུ་དེ་ཅི་རེད་ཟེར་ན་ཨ་མི་རི་ཀ་གི་ངོས་ནས་ཡིན་ན་དེ་འདྲའི་གི་རང་བཞིན་གྱི་རྒྱབ་ལོགས་ལ་ཨ་ནི་ཅིག་ཨི་རན་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དོགས་གཞི་ཆེན་པོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་ཚོ་གི་ཐོག་ལ་ཁོ་རང་ཚོ་གི་ཡིན་ན་དེ་འདྲའི་གི་ཨ་ནི་ཅིག་ཆི་ཟེར་དགོས་རེད། གྲ་སྒྲིག་ཡོད་ཟེར་གི་རེད་པ། གང་དེ་འདྲ་བཀོད་བཞག་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་འདུག་དེ་དང་མཉམ་དུ་ད་རེས་ཁོ་གི་བཤད་ཚུལ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀས་ད་མཚོན་རྟགས་རྒྱག་རྒྱུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ད་ལྟ་ཨི་རན་གྱི་ནང་ལོགས་ལ་ཨ་ནི་ལས་ཀ་ག་རེ་བྱེད་བཞིན་པ་དེ་འདྲ་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་འདི་གིས་མཁོ་སྤྲོད་བྱས་པའི་གི་གནས་ཚུལ་དེ་ཚོ་ལ་ཞིབ་བསྡུར་ཅིག་བྱས་ཡོང་དུས་ཞིབ་ལྟ་ཅིག་བྱས་ཡོང་དུས་འདི་གི་ཐོག་ནས་རང་བཞིན་གྱི་དོགས་གཞི་གཅིག་དེ་ཡོང་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཨི་རན་གྱིས་མཚོན་རྟགས་རྒྱག་པའི་དབང་དུ་བཏང་བ་ཡིན་ན་ཆེས་མཐའ་མའི་གི་ཨ་མི་རི་ཀ་གི་ད་ཅིག་ཅི་ཟེར་དགོས་རེད་ཅིག་ཆ་རྐྱེན། ཡང་ན་ཁོ་རང་ཚོ་གི་ད་ལྟ་བར་དུ་ལ་ཨི་རན་མཉམ་དུ་ལ་དམག་འཁྲུག་རྒྱབ་པའི་རིང་ནས་གྲོས་མོལ་བྱས་ན་རེད། གང་ལྟར་དེ་འདྲ་གི་བརྒྱུད་རིམ་ནང་ལོགས་ལ་ད་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་རེད་ན་རེད་མ་རེད། དེ་ཡིན་ཙང་མ་ད་དེའི་ཨི་རན་གྱིས་ཁ་གཙང་ནས་ངོས་ལེན་བྱས་པ་ཡིན་ན་ཀྱང་མ་འོངས་པ་ལ་དེ་འདྲའི་ཁ་གི་བཤད་པ་ནང་བཞིན་གྱི་ལག་བསྟར་བྱེད་རྒྱུ་དེ་ཧ་ཅང་ཧ་ཅང་གི་ཚད་མཐོ་བའི་གི་དོགས་གཞི་ཆེན་པོ་ཅིག་ཡོད་པ་རེད་མ་གཏོགས་པའི་སྲིད་པའི་གི་གནས་སྟངས་ཅིག་ཧ་ལམ་མེད་ཚུལ་གྱི་གང་ལྟར་དེ་འདྲའི་གི་ད་ལྟ་བར་དུ་ལ་ད་ཁོ་རང་ཚོ་གི་གསང་བའི་གི་ལས་ཀ་གི་མཁོ་སྤྲོད་བྱས་པའི་གི་གནད་དོན་ལ་ཞིབ་བཤེར་བྱས་པ་ཡིན་ན་དེ་འདྲ་ཅིག་འདུག་ཟེར་ཡས་ཀྱི་གང་ལྟར་ཁོ་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་གནས་ཚུལ་དེ་ཚོ་ཧ་ཅང་གི་ཚད་མཐོ་བའི་གི་རྒྱལ་ཁབ་ཀྱི་གསང་བ་ཡིན་དུས་དེ་ཚོ་ཞིབ་ཕྲ་གི་ཐོག་ནས་ག་རེ་ག་རེ་ཡིན་མིན་ཟེར་རེ་རེ་གཅིག་གཉིས་ཀྱི་ཐོག་ནས་ཨ་ནི་ད་ལྟ་གང་ཡང་ཅིག་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་འདུག་དེ་ཙམ་མ་ཟད་པའི་གི་ད་G7་ཟེར་ནས་ད་ཡ་ཚོགས་འདུ་ཚོགས་ནས་རེད་མ་རེད། འདི་གི་ཐོག་ནས་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་བཤད་རྒྱུ་དེ་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་གལ་སྲིད་ཨ་ནི་ཅིག་ཨི་རན་གྱིས་ད་རེས་ཀྱི་མཚོན་རྟགས་རྒྱག་རྒྱུ་གཏན་འཁེལ་བ་དེ་ཕྱི་ཟླ་6་པའི་ཚེས་པ་19་ཡིན་ནས་འདི་གི་ཐོག་ལ་ད་འདྲ་མི་འདྲ་བཤད་ནས་ཕྱིར་འཐེན་བྱེད་རྒྱུ་དེ་དེ་འདྲ་གི་མཚོན་རྟགས་མ་རྒྱག་པའི་གི་གནས་སྟངས་བྱུང་བ་ཡིན་ན། དེ་ནི་ཨ་མི་རི་ཀ་གི་ཧ་ཅང་གི་ཚབས་ཆེ་བའི་གི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་ཁོ་རང་གི་ཉེན་བརྡ་ནང་མ་སོང་ན་གང་ལྟར་དེ་འདྲས་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་འདྲ་ཅིག་ཡིན་པ་མ་ཟད། ད་དེ་སྔོན་ཌོ་ནལ་ཁྲོམ་ཕུ་གིས་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་གསུམ་པ་བྷ་རག་ཨོ་བྷ་མ་ཟེར་རྒྱུ་དེ་ལ་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་དེ་ཅི་རེད་ཟེར་ན། ཁོ་རང་གི་སྐབས་སུ་ལ་ཡིན་ཨི་རན་དང་མཉམ་དུ་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་གྲོས་མཐུན་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ཁོ་རང་གི་ད་རེས་བཞག་རྒྱུ་དེ་འདྲ་ཡིན་ན། ཨོ་བྷ་མ་བཞག་པའི་གི་དེ་འདྲ་གི་གནས་ཚུལ་རྩ་བ་ཉིད་ནས་མ་འདྲ་བ་གི་ཁོ་རང་ཕར་ཞེ་པོ་ཅིག་ཆི་ཟེར་གི་རེད། རྒྱ་ཆེན་པོ་ཡང་ན་ད་གཏན་འཇགས་ལྟ་བུ་གི་དེ་འདྲ་གི་བཟོ་ཐུབ་རྒྱུ་གི་གནས་ཚུལ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཡིན་པས་ནི་རྗེས་སུ་ཨོ་བྷ་མ་གིས་ཁོ་རང་གི་གནད་དོན་དེ་དང་འབྲེལ་བའི་ཐོག་ལན་རྒྱབ་རྒྱུ་གསར་འགྱུར་མང་པོ་ནང་ཐོན་བསྡད་པ་ཅི་རེད་ཟེར་ན། ཁོ་རང་ཉིད་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་དེ་འདྲ་ཅིག་ཆི་ཟེར་གི་རེད། ཅིག་ད་ཨི་རན་མཉམ་དུ་ཅིག་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གྲོས་མོལ་བྱེད་ཐབས་བྱེད་དེ་དེ་འདྲ་ཡིན་ན་འདས་ཟིན་པའི་གི་གནད་དོན་དེ་ལས་ལྷག་ཙམ་ཅིག་ཡོང་མི་ཐུབ་རྒྱུ་ལ་དང་གང་ལྟར་དེ་འདྲའི་གི་ཁོ་རང་གི་ཅིག་བསམ་ཚུལ་ནང་མ་སོང་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ཚོ་སྤྱི་ཡོངས་ལས་བལྟས་པ་ཡིན་ན་ཨ་ནི་ཅིག་ཨི་རན་གི་ཅིག་ཆི་ཟེར་གི་རེད། ཅིག་དེ་འདྲ་གི་ཐོག་ལ་ཁས་ལེན་བྱས་པའི་དབང་དུ་བཏང་བ་ཡིན་ན་ཀྱང་དེའི་ལག་བསྟར་ཡོང་རྒྱུ་དེ་ད་དོགས་གཞི་ཧ་ཅང་གི་ཆེན་པོ་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་འདུག་དེ་ཚང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ང་ཚོ་ཡང་ཏག་ཏག་ཡང་ལོག་སྐྱོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་སོང་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།